མ་གཞི་ཨ་ད་ངས་དེ་བཀའ་ཆོས་ས་ལས་ལབ་ལབ་ཀྱི་ཡིན། ཨ་ད་ཤུགས་ལྡན་སྐོར་དེ། ཤུགས་ལྡན་སྐོར་དེ་ཁྱེད་རང་ཚོ་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད། ངས་དེ་བཤད་དགོས་དེ་ཁ་སང་ཡི་གེ་འབྲས་ལྗོངས་ཁུལ་ལས་ངས་ཅིག་གོ་སོང་། ཅིག་ཤུགས་ལྡན་ཚོགས་པའི་ཅིག་དགེ་བཤེས་ལགས་རབ་དེ་འདྲས་ཡི་བ་ཡོང་བྱས། ཨ་ནི་སློབ་སྦྱོང་ཡོང་གི་རེད་ཟེར་ནས་མར་སློབ་སྦྱོང་ཁ་ཤས་ཁྲིད་འགྲོ་གི་འདུག་ཟེར་ཅིག་ངས་གོ་སོང་། ད་ག་ནང་བཞིན་གྱི་གར་ཞ་ཁུ་ནུ་དེ་བ་ལས་དེ་འདྲས་ད་ཡོང་སྲིད་པ་རེད། མོན་དེ་བ་ལས་ཡོང་སྲིད་པ་རེད། བལ་ཡུལ་ནང་དེ་བ་ལས་ཡོང་སྲིད་པ་རེད། མི་དོ་བདག་ཕ་མ་སོ་སོས་རྒྱལ་པོ་ཤུགས་ལྡན་གྱི་སྐོར་དེ་དེ་ཆ་ཚང་ཤེས། ངས་དམ་དྲག་བྱེད་ཀྱི་ཡོད་པ་རྒྱུ་མཚན་ག་རེ་ག་རེ་ཡིན་པ་དེ་དེ་ཆ་ཚང་ཤེས། ཆ་ཚང་རྟོགས། ཨ་ནི་ཤུགས་ལྡན་བསྟེན་མཁན་གྱི་ཚོགས་པ་དེ་དེ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་ཡིན་པ་དེ་དེ་ཆ་ཚང་ཤེས་པའི་ཐོག་ནས་ཁྱེད་རང་ཚོས་སློབ་ཕྲུག་བཏང་པ་ཡིན་ན་དེ་ང་དགག་བྱ་ག་གེ་མེད། ངོ་རྒོལ་ག་གེ་མེད། སོང་མ་ཤེས་པ་བྱས་བྱས་མགོ་སྐོར་ཐེབས་བྱས། ད་མི་སྒེར་སློབ་གཉེར་བྱེད་ས་ཡོད་རེད་ཟེར་རོ། མཐུན་རྐྱེན་རུ་ཕྲན་བུ་ཡོད་རེད་ཟེར་སོར་བྱས་བྱས་བཏང་པ་ཡིན་ན། གཞུག་གུ་སོ་སོའི་སྤུ་གུ་དེ་རྒྱལ་བ་རིན་པོ་ཆེ་ཐུག་ཡག་མེད་དེ་ངས། དཔེར་ན་དེ་རིང་དེ་སྨོན་ལམ་ཚོགས་བྱས་སེ་འབྲས་དགེ་གསུམ་གྱི་དགེ་འདུན་པ་མང་པོ་ཞིག་ཕེབས་བཞུགས་ཡོད་རེད། མི་སྒེར་ཨ་ད་དགའ་ལྡན་མདོ་ཁམས་ཁམས་ཚན་གྱི་གྲྭ་པ་དང་། སེར་སྨད་ཨ་ད་ཟུར་གྱིས་རྒྱབ་བཞག་པའི་ཨ་ད་དེ་སྤོ་བོ་ར་དོལ་རྒྱལ་བསྟེན་མཁན་ཚོ་དེ་ཡོང་ཡག་ཡོད་མ་རེད། ང་མི་སྒེར་གདན་ས་ཚོ་ལ་མི་སྒེར་ཕྱིན་པའི་ཁ་ཐུག་ལས་ཁོང་ཚོ་དེ་ཡི་དེ་ཟུར་དུ་ཁོ་རང་ཚོ་ཚོགས་རེ་ཚོགས་ཞིག་བསྡད་རྒྱུ་མ་གཏོགས་ངས་བཀའ་ཆོས་བྱེད་ས། ཁོ་རང་ཚོས་ཡོང་ཡ་ཡོད་མ་རེད་ལ། དེ་ངས་གསལ་པོ་ཞིག་ལབ་ཀྱི་ཡོད། དེ་བླ་མ་དང་སློབ་མ་ཟེར་བ་དེ་དམ་ཚིག་གཙང་མ་ཞིག་དགོས་པ་རེད། ཨ་ནི་དམ་ཚིག་ཉམས་བསྡད་མཁན་གཅིག་གིས་ཆོས་ཞུས་བྱས་པ་ཡིན་ན་བླ་མ་ལ་གནོད་ཀྱི་རེད། སློབ་མ་ལ་ཕན་གྱི་མ་རེད། བྱས་ཙང་ཁྱེད་རང་ཚོ་སྤུ་གུ་མགོ་མ་ཚོས་པ་བྱས། ཨོ། དོལ་རྒྱལ་བསྟེན་མཁན་གྱི་ཚོགས་པ་དེ་ཚོ་དེར་མར་བཏང་བྱས་གཞུག་གུ་ག་ལེར་མགོ་ཚོས་པའི་ཁ་ཐུག་ལ་འགྱོད་པ་སྐྱེ་ཡ་ཆགས་པ་ཡིན་ན་དེ་མི་དགོས་རེད། ཤེས་སོང་ང་། དང་པོ་ནས་ཤེས་པ་བྱས། བོད་པའི་གྲྭ་པ་དེ་འདྲ་ཡོང་བྱས་གྲྭ་རྒྱུན་པས་ཁྱེད་འགྲོ་ས་པས་ཡག་པོ་ཡོད་རེད་ཟེར་ནས་བཤད་ཀྱི་འདུག་ན་ཁུངས་ག་འདྲས་རེད་འདུག་ག། དེའི་ཁོའི་འབྱུང་ཁུངས་ལུགས་ག་འདྲས་ག་འདྲས་རེད་འདུག་ག། མགོ་ཚོས་པ་བྱས། ཤེས་སོང་ང་། དེ་ང་ཅིག་ལབ་སྙིང་འདོད་བྱུང་། ང་ཤེས་མཁན་མི་འདུག། ད་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།